세 분 각자 절해 주시기 바랍니다. ཡ་ད་དེ་རིང་ད་ཀོ་རི་ཡའི་ཆོས་གྲོགས་ཚོ་ང་ཚོ་ཐུག་བྱས། ང་རང་དགའ་པོ་ཞེ་དྲག་བྱུང་། དེ་རིང་ཁ་སང་ཅིག་འཛམ་བུ་གླིང་འདིའི་སྒང་ལ་ཡ། སྔར་སངས་རྒྱས་པའི་ཆོས་མ་དར་ས་ལུང་པའི་ནང་ལོགས་ལ། སངས་རྒྱས་པའི་ཆོས་ལ་དོ་སྣང་གསར་པ་བྱེད་ཡ་ཞིག་དང་། ལྷག་པར་སེམས་ཁམས་རིག་པ་དང་འབྲེལ་བའི་སྐོར་ལ། ཅིག་ནུབ་ཕྱོགས་རྒྱལ་ཁབ་ནང་ལོགས་ནས་དོ་སྣང་བྱེད་མཁན་ཇེ་མང་ཇེ་མང་འགྲོ་བསྡད་ཀྱི་འདུག་ང་ཚན་རིག་པ་ངོ་ཤེས་པ་མང་པོ་ཡོད་རེད། ཆོས་དད་ཡོད་མ་རེད། 저는 많은 ཅིག་སེམས་ཁམས་རིག་པའི་སྐོར་ནས་དོ་སྣང་བྱས་ཡོང་དུས་གཞི་ནས། ནང་པའི་གཞུང་གི་ནང་ལོགས་ལ་གསུངས་པ་དེ་དོ་སྣང་བྱེད་ཀྱི་འདུག་ག་གང་ལྟར་ང་རང་ཚང་མ་ལོག་ད་སེམས་སྐྱིད་པོ་བྱུང་ན་བདེ་སྐྱིད་གལ་ཆེ་པོ་ཞིག་བརྩི་གི་འདུག་ག་ད་སེམས་ཀྱི་བདེ་སྐྱིད་ཟེར་ཡ་དེ་སྨོན་ལམ་བརྒྱབ་ནས་འགྲུབ་ཡ་ཅིག་ཕལ་ཆེར་མ་རེད་པ། སེམས་ཀྱི་བདེ་སྐྱིད་དཀྲུག་མཁན་དེ་ག་རེ་ཡིན་པ་དེ་དོ་སྣང་བྱས་ནས་དེའི་ཐོག་ནས་ཨེ་ནི་སེམས་ཞི་བདེ་ཡོང་ཡ་ཅིག་བྱས་ཙང་ང་ད་དེ་རིང་ཁ་སང་ཅིག་གི་སེམས་ཞི་བདེ་ཡོང་ཡག་གི་ཐོག་ལ་དོ་སྣང་གསར་པ་བྱེད་མཁན་དེ་འདྲ་ཡོང་བསྡད་ཀྱི་འདུག་ང་རང་ཆ་བཞག་ན་ཆོས་ལུགས་ཚང་མ་ལོག་ལ་ངས་གུས་ཞབས་བྱེད་ཀྱི་ཡོད། ད་ཡིན་ནའི་ཆོས་ལུགས་འདྲ་མི་འདྲ་ཡོད་པའི་ནང་ལོགས་ནས་ཅིག་སངས་རྒྱས་པའི་ཆོས་ཀྱི་སེམས་ཁམས་རིག་པ་འདི་དང་འབྲེལ་ནས་ཨེ་ནི་སེམས་དཀྲུག་མཁན་འདི་ག་རེ་ག་རེ་བྱེད་ཀྱི་ཡོད་པ་འདི་ངོ་སྤྲོད་བྱས། སེམས་དཀྲུག་མཁན་འདི་ཕར་ཉུང་རུ་བཏང་། ཨེ་ནི་སེམས་ཀྱི་ཞི་བདེ་ཡོང་ཡག་ཅིག་ཞིག་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་གང་ལྟར་ཅིག་སེམས་ཀྱི་སྐོར་ལ་ཡང་འགྲེལ་བཤད་ཞིབ་ཚགས་པོ་ཡོད་བསྡད་པ་འདི་ཕལ་ཆེར་ནང་པའི་ཆོས་སྤྱི་དང་ལྷག་པར་དུ་ཡང་པྲཛྙཱ་པཱ་ར་མི་ཏཱ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་འདི་ཞེ་པོ་ཅིག་ཡག་པོ་རེད་ཤག་དེ་རིང་ཁ་སང་ཆོས་ལ་དད་པ་མེད་མཁན་ཚོས་ཅིག་སངས་རྒྱས་པའི་གཞུང་ནས་སེམས་ཁམས་རིག་པ་དང་འབྲེལ་བའི་སེམས་ཞི་བདེ་སྒྲུབ་ཡ་དེ་ཐོག་ལ་དོ་སྣང་བྱེད་ཀྱི་འདུག་ག་ཨ་ནི་ང་རང་ཚོ་དེ་གྱད་དེ་ཕ་མེས་ནས་ད་སངས་རྒྱས་པའི་ཆོས་སྒང་འགྲོ་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ཅིག་ང་རང་ཚོ་སྐལ་བ་བཟང་པོ་རེད་ཤག་དེ་རིང་ཁ་སང་ང་ཚོ་སེ་ཁུ་ལར་ཨེ་ཐིག་སི་ཟེར་ཅིག་བཤད་ཀྱི་ཡོད་རེད། ང་ཚོ་སངས་རྒྱས་པའི་ཆོས་འགྲོ་སྟངས་འདི། འཇིག་རྟེན་བཀོད་པ་པོའི་དཀོན་མཆོག་ཟེར་བ་དེ་འདྲས་ཁས་བླངས་ནས། ཨ་ནི་ད་དེ་སྨོན་ལམ་བརྒྱབ་ནས་ཅིག་སེམས་ཞི་བདེ་བཟོ་ཡ་མིན་པ། སེམས་ཁོ་རང་སྦྱོང་བརྡར་བྱས་ནས་ཞི་བདེ་བཟོ་ཡ་ཞིག་ང་རང་ཆ་བཞག་ན། ཞོགས་ཀས་ཡར་ལངས་པ་ད་ག་ཅིག་སེམས་ཀྱི་ཞི་བདེའི་སྐོར་ལ་བསམ་བློ་འདི་འདྲ་བཏང་གི་ཡོད། གཙོ་བོ་དེ་གཞན་ཕན་གྱི་བློ་དེ་ཡག་པོ་བསམ་བློ་བཏང་། དེ་དང་ཆབས་ཅིག་སེམས་མ་སྐྱིད་པ་བཟོ་མཁན་དེ་ག་གིས་བཟོ་གི་འདུག་ག་དེ་ཞིབ་འཇུག་བྱས་བྱས་འདུག་ཟེར་ནས་སེམས་ཀྱི་ཞི་བདེ་བཙལ་གྱི་ཡོད་རེད། སེམས་ཀྱི་ཞི་བདེ་དཀྲུག་མཁན་དེ་ཕྱི་ལོགས་ནས་ཀྱི་ཡོང་དགོས་ཀྱི་མི་འདུག་ག་ང་རང་ཚོ་བསམ་བློ་གཏོང་སྟངས་ཀྱི་ཐོག་ནས་སེམས་ཀྱི་ཞི་བདེ་དཀྲུག་ཡོང་གི་འདུག་ག་ང་རང་ཚོ་འཛམ་བུ་གླིང་འདི་སྒང་ལ་དཔེ་ད་མི་གཅིག་པ་རེད་དེ། ད་ཞེ་པོ་གཅིག་གིས་གཅིག་གིས་གཅིག་ལ་ཡང་གནོད་པ་བསྐྱལ་ནས་ཁྲོས་བསྡད་ཡ་ཅིག་ད་དེ་སྐྱེས་པའི་ཁ་ཐུག་ནས་ཡོད་མ་རེད་པ། ཁོ་ག་ལེ་ག་ལེ་བསམ་བློའི་ནང་ནས་ཁོ་བསམ་གི་གང་ལྟར་ཞི་བདེ་ཁོ་མེད་པ་བྱས། བྱམས་བརྩེ་མེད་པ་བྱས། ཨེ་ནི་ང་དང་ཁྱོད་ཟེར་ཡག་གི་ཆགས་སྡང་གི་བློ་ཁོའི་ཐོག་ནས་ཨེ་ནི་རྙོག་དྲ་དེ་ཆགས་ཡོང་གི་འདུག་བ། སེམས་ཀྱི་ཞི་བདེ་བྱུང་དུས་ཙང་ནས་སེམས་ལྷོད་ལྷོད་བྱས་གཉིད་སྐྱིད་པོ་འདུག་བ། ཨེ་ནི་ང་ཚོ་ཚེ་སྒྲུབ་ཟེར་ཡག་ཅིག་ཡོད་རེད་བ་ད། རེད་དེ་གཙོ་བོ་སེམས་ཀྱི་ཞི་བདེ་ཡག་པོ་བྱུང་བ་ཡིན་ན་ཚེ་སྒྲུབ་དེ་རེད་ཤག་ད་དེ་རིང་ཁ་སང་ཆོས་མེད་མཁན་ཅིག་ནང་ཆོས་དང་འབྲེལ་བ་མེད་མཁན་གྱི་ད་གིན་ངས་ཞུ་ཡ་དེ་རེད། ཚན་རིག་པ་སེམས་ཁམས་རིག་པའི་སྐོར་ལ་དོ་སྣང་བྱེད་མཁན། སེམས་ཀྱི་ཞི་བདེ་ཡ་དོ་སྣང་བྱེད་མཁན་དེ་ཚོའི་གྲས་ཀྱིས་ཅིག་སངས་རྒྱས་པའི་གཞུང་ནས་ཅིག་སེམས་ཞི་བདེ་བཟོ་ཡ་སྐད་ཆ་བཤད་བཞག་པ་དེ་དོ་སྣང་གསར་པ་བྱེད་ཀྱི་འདུག་བྱས་ཙང་ང་དེ་ཚུར་བཙན་བྱོལ་སླེབས་ནས་ཅིག་མི་མང་པོ་འདུག་ཐུག་ཡོང་དུས་ཚན་རིག་པའི་ནང་ནས་སེམས་ཀྱི་ཞི་བདེ་དོ་སྣང་བྱེད་མཁན་དེ་འདྲས་ཀྱིས་ང་ཐུག་མཁན་མང་པོ་ཡོང་གི། ང་རང་ཆ་བཞག་ན་ བཙན་བྱོལ་བ་ཆགས། ཅིག་བོད་ལུང་པའི་ནང་ལོགས་ལ་ཡ་དཀའ་ངལ་མང་པོ་ཞེ་པོ་ཅིག་ཡོད་རེད་དེ། ཡིན་ནའི་སེམས་ཀྱི་ཞི་བདེ་གནས་ཐུབ་ཀྱི་འདུག་ག། ང་རང་ཚོ་བོད་ནང་ལོགས་ལ་ཡ་ཅིག་དངོས་གནས་དྲང་གནས་ཀྱི་ད་དཀའ་ངལ་འཕྲད་མཁན་དེ་ཚོའི་གྲས་ལ་སྙིང་རྗེ་སྐྱེ་གི་མ་གཏོགས་ཁོང་ཁྲོ་སྐྱེ་གི་མི་འདུག། སྙིང་རྗེ། བོད་ཀྱི་ཆོས་དང་རིག་གཞུང་ལ་ཡ་བོད་ཀྱི་བསམ་ནག་བྱེད་མཁན་དེ་ཡིན་དེ། ཁོ་རང་ཚོ་ལ་ད་རྨོངས་པའི་དབང་གིས་དེ་འདྲ་བྱེད་ཀྱི་ཡོད་རེད་བསམ་ནས་སྙིང་རྗེ་སྐྱེ་བསྡད་ཀྱི་འདུག། ངའི་ལས་འགན་རུ་གཙོ་བོ་གཅིག་དེ་འཛམ་བུ་གླིང་འདི་སྒང་ལ་སྙིང་རྗེ་དེ་ཡར་སྤེལ་ཐུབ་ན་བསམ་ང་དེ་དྲན་གྱི་ཡོད་རེད། ང་རང་ཚོ་སྙིང་རྗེ་ཟེར་ཡ་དེ་ཆུང་ཆུང་སྒང་ནས་ཨ་མས་བརྩེ་བ་བྱེད་ཡ་ཅིག་རང་བཞིན་གྱིས་ཡོད་འདུག་ག། འདི་ཆོས་སྐད་ཆ་གང་ཡང་མི་འདུག་ག། བྱས་ཙང་ད་ང་རང་ཚོ་ཨ་མའི་འོ་མ་སྤྲད་ནས་གསོས་བསྡད་པ་བྱེད་དུས་ཙང་ནས་ཆུང་ཆུང་སྒང་ནས་ཅིག་ཨ་མ་ལ་བརྩེ་བ་བྱེད་ཡ། ཨ་མས་བུ་ལ་བརྩེ་བ་བྱེད་ཡ་གི་བརྩེ་བ་དེ་ག་ང་ཚོ་མུ་མཐུད་དུ་འདུག་སེ་ཡར་རྒྱས་བཏང་ཐུབ་ན་དེ་གལ་ཆེན་པོ་འདུག། ངས་སྨོན་ལམ་རྒྱག་ཡ་དང་རེ་བ་རྒྱག་ཡ་རུ་དེ་འཛམ་བུ་གླིང་གི་མི་ཚང་མ་ལོ་ཨ་མ་ནས་མར་སྐྱེས་བཞག་པ་ཤ་སྟག་རེད། ཨ་མའི་འོ་མས་གསོས་པ་ཤ་སྟག་རེད། ད་ང་རང་ཚོ་དེ་ཆུང་ཆུང་སྒང་ནས་ཨ་མས་བརྩེ་བ་བྱེད་ཡ་གི་བརྩེ་བ་དེ་ང་རང་ཚོ་དོ་སྣང་ཆེ་ཙམ་བྱེད་ཀྱི་ཡིན་ན་བསམ་ང་དེ་དྲན་གྱི་ཡོད་རེད། ང་ཚོ་དཔེ་ཆའི་ནང་ལ་ཡ་མར་ཤེས་དྲིན་དྲན་དྲིན་གཟོ། ཡིད་འོང་གི་བྱམས་པ་སྙིང་རྗེ་ལྷག་བསམ་སེམས་བསྐྱེད་ཟེར་དེ་འདྲ་གསུང་གི་འདུག་ག། བྱས་ཙང་གི་སྙིང་རྗེ་ཟེར་ཡ་དེ་ཆོས་ཁས་བླངས་མ་བླངས་སྐད་ཆ་མ་རེད། འཇིག་རྟེན་བཀོད་པ་པོ་ཡོད་མེད་སྐད་ཆ་མ་རེད། རང་བཞིན་གྱི་སེམས་པ་བཟང་པོ་བྱེད་ཡ་ད་དེ་གཙོ་བོ་རེད་ཤག། ཨ་ནི་ང་རའི་ངོས་ནས་ཆ་བཞག་ནས་ཞོགས་ཀས་ཡར་ལངས་པ་དང་སེམས་ཅན་ཐམས་ཅད་ལ་སྙིང་རྗེ་སྒོམ་ཡ་དེ་ཤུགས་ཆེན་པོ་སྒོམ་གྱི་ཡོད། དེ་སེམས་ཀྱི་ཞི་བདེ་ཡོང་ཡ་ལ་ཞེ་པོ་ཅིག་ཁྱད་པར་འདུག་ག། 그렇게 하면 내면은 더욱더 편안해집니다. ལྷག་དོན་ང་རང་ཚོ་བོད་ལ་ཡ་དཀའ་ངལ་འཕྲད་ཡོང་དུས་ཙང་ནས་ད་གིན་ཟེར་ཡ་དེ་རེད། ཅིག་དངོས་གནས་དྲང་གནས་ཀྱི་བོད་ཀྱི་ཆོས་དང་རིག་གཞུང་ལ་ཡ་ཅིག་བོད་ཀྱི་གནག་སེམས་གནོད་སེམས་བཅང་མཁན་དེ་ཚོ་གྲས་ཁོ་རང་ཚོ་ལ་ལྷག་པར་དུ་ཡ་སྙིང་རྗེ་བློ་སྐྱེ་ཡ། དེ་གི་དེ་རྨོངས་པའི་གཞན་དབང་དུ་སོང་བསྡད་པ་དེ་འདྲའི་གི་ཐབས་སྐྱོ་བོ་རེད་བསམ་ནས་བརྩེ་བ་སླེབས་བསྡད་ཡ་ཞིག་མ་གཏོགས་ཁོང་ཁྲོ་ལ་ཡ་ཁྱོན་ནས་མི་འདུག། ད་ང་དེ་བཙན་བྱོལ་བ་ཆགས་ནས་ཨེ་ནི་ཅིག་མི་འདྲ་མི་འདྲ་ཐུག་ཡོད་རེད། ད་བརྩེ་བ་ཟེར་ཡ་དེ་གལ་ཆེན་པོ་རེད་ད་ཟེར་ནས། ཆོས་ལུགས་ཀྱི་གྲུབ་མཐའི་སྐོར་ལ་སྐད་ཆ་གང་ཡང་མེད་པ་བྱས། སེམས་ཀྱི་བརྩེ་བ། ཨ་མའི་ཁོག་པའི་ནང་ནས་མར་སྐྱེས་ནས་ཨ་མའི་འོ་མ་བཏུང་མི་དེ་འདྲའི་གི་བརྩེ་བ་ཞིག་ཡོད་བསྡད་པ་ད་དེ་མུ་མཐུད་ནས་ང་རང་ཚོ་སེམས་ནང་ལོགས་ལ་ཡ་བཞག་བྱས། ཨེ་ནི། འཛམ་བུ་གླིང་འདི་མི་ཚང་མ་ལོ་ཅིག་གང་ལྟར་ཨ་མའི་འོ་མས་འཚོ་བསྡད་པ་གཅིག་པ་ཡིན་དུས་ཙང་ནས་ཨེ་ནི་བརྩེ་བའི་བློ་དེ་སེམས་ཅན་ཀུན་ལ་ཡ་ད་དུ་དུད་འགྲོ་ཚོ་ཡིན་ནའི་རང་གི་མ་ལ་བརྟེན་ནས་མའི་ནུ་ཞོ་ལ་བརྟེན་ནས་དུད་འགྲོ་ཚོ་འཚོ་དགོས་ཀྱི་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་ང་ཚོ་བརྩེ་བའི་བློ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག། བྱས་ཙང་ཆོས་ཁས་བླངས་ནས་མ་བླངས་ནས་གང་ལྟར་བརྩེ་བ་ཟེར་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཟེར་ངས་དེ་བཤད་བསྡད་ཀྱི་ཡོད། བདག་ནི་སེམས་ཅན་ཐམས་ཅད་ལ། ཡིད་བཞིན་ནོར་བུ་ལས་ལྷག་པའི། དོན་མཆོག་སྒྲུབ་པའི་བསམ་པ་ཡིས། རྟག་ཏུ་གཅེས་པར་འཛིན་པར་ཤོག་ཟེར་ཡ་གི། འོ་ད་ཚིག་འདི་དོན་དག་འདི་ཡག་པོ་འདུག་ག། སེམས་ཅན་ཚང་མ་ལོ། དངོས་གནས་དྲང་གནས་ཀྱི་བོད་ཀྱི་ད་རང་གི་བདེ་སྐྱིད་ཡོང་ཡ་དེ་གཞན་ལ་བརྟེན་ནས་ཡོང་དགོས་ཀྱི་ཡོད་མེད་དེ་ས་ནས་སེམས་ཅན་ཚང་མ་ལོ་དངོས་གནས་དྲང་གནས་ཀྱི་ད་བདེ་བ་དང་ལྡན་པ་དེ་འདྲའི་ཅིག་གི་ཨེ་ནི་ཡོང་ཐུབ་ཡ་ཅིག་གི་སྨོན་ལམ་རྒྱབ་བསྡད་ཡ་བྱེད་བསྡད་ཀྱི་ཡོད། ཨེ་འདིར་དེ་ཆོས་གྲོགས་ང་ཚོ་ཀོ་རི་ཡའི་ཆོས་གྲོགས་འདུག་སེ་མཇལ་རེད། ང་རང་ཚོ་ཚང་མ་ལོ་བཅོམ་ལྡན་འདས་ཀྱི་རྗེས་སུ་འབྲང་མཁན། ཨེ་ནི་པྲཛྙཱ་པཱ་ར་མི་ཏཱ་ཟེར་ཡ་དེ་ཨེ་ནི་དོ་སྣང་བྱེད་མཁན་ཅིག་ང་ཚོ་གཅིག་གྱུར་ཆགས་བསྡད་ཡོད་རེད། ཕྱོགས་གཅིག་ནས་ང་རང་ཚོ་མི་ཡིན་པའི་ཆ་ནས་འཛམ་བུ་གླིང་འདི་སྒང་གི་བརྩེ་བ་ཟེར་ཡ་དེ་ཡ་གོང་འཕེལ་གཏོང་ཡ་གཅིག་དང་། ལྷག་པར་དུ་ཡ་ང་ཚོ་དེ་ཡི་དེ་བཅོམ་ལྡན་འདས་ཀྱི་རྗེས་འབྲང་ཨེ་ནི་བྱམས་སྙིང་རྗེ་ཟེར་ཡ་དེ་གཙོ་བོ་གསུང་མཁན་གྱི་སྟོན་པ་གཅིག་གི་རྗེས་འབྲང་ཡིན་དུས་ཙང་ནས་ང་རང་འཛམ་བུ་གླིང་འདི་སྒང་ལ་བྱམས་བརྩེ་ཟེར་ཡ་དེ་གོང་འཕེལ་གཏོང་ཡ་དེ་ང་ཚོ་ཚང་མ་ལོ་ལས་འགན་རེད་ད། ཡ་ཡ། ད་ཐོག་མ་ཅིག་དྲི་བ་དྲིས་ལན་བྱེད་ཡག་གི་འཆར་གཞི་དམིགས་བསལ་ཡོད་མ་རེད་དེ། ཡིན་ནའི་ང་ནམ་རྒྱུན་རྟག་པར་དྲི་བ་དྲིས་ལན་བྱེད་ཡག་ལ་དགའ་པོ་ཞེ་དྲག་ཡོད། ས་དེ་འདྲ་ཡིན་དུས་ཁྱེད་རང་ཚོ་དྲི་བ་དེ་འདྲ་ཡོད་ན་དྲིས་ཤོག་ད། 네, 저는 한국에서 온 이석재입니다. 다름이 아니고 저는 자꾸 그 옛날에 명리나 주역 공부를 되게 심취를 많이 했었습니다. 그런데 이 불교 공부를 하면서 그게 장애가 된다는 얘기를 듣는데 이걸 없앨 수 있는 방법이 무엇이 있는지. མོ་རྒྱག་ཡ་དང་རྩིས་རྒྱག No, no. གཙོ་བོ་གཙོ་བོ་མ་སྐྱིད་པ་ཟེར་དུས་སོ་སོའི་སེམས་ཀྱི་སྟེང་ནས་ཡོང་གི་ཡོད་པ་ཡིན་དུས་ཙང་ནས་སེམས་ལ་ཡ་ལྷོད་ལྷོད་ཡོང་ཡ་ཅིག་གི་གཙོ་བོ་གཙོ་བོ་འདི་བསམ་བློ་བཏང་། རང་ཨེ་ནི་ཅིག་མོ་རྒྱག་ཡག་བཟོ་འདྲ་རྩིས་རྒྱག་ཡག་བཟོ་འདྲ་འདི་ཚོ་དེ་ཕལ་པ་རེད། ད་དེ་ནས་ང་རང་ཚོ་སེམས་ལ་ཡ་མ་སྐྱིད་པ་ཡོང་ཡག་དང་དེ་ཅིག་ཁོང་ཁྲོ་ལངས་ཡག་བཟོ་འདྲ་ཡོང་དུས་ཙང་འདིའི་རྩ་བ་རུ་ཕར་རྩད་བཅད་ཡོང་དུས་བདེན་འཛིན་ལ་ཐུག་གི་ཡོད་རེད། ད་དེ་ང་རང་ཚོ་དབུ་མའི་གཞུང་གི་ནང་ལོགས་ལ་ཡ་ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ་རེད་ཟེར་ནས་གསུང་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ངས་ཆ་བཞག་ན་སྟོང་ཉིད་ཆ་བཞག་པའི་ཉིན་ལྟར་རེ་བཞིན་སྟོང་ཉིད་སྐོར་ལ་བསམ་བློ་ཞེ་པོ་ཅིག་བཏང་གི་ཡོད། བྱས་ནས་ད། གང་ལྟར་ཕ་གིའི་སྟོང་པ་ཉིད་ཀྱི་དོན་དག་དེ་འདུག་བསམ་བློ་བཏང་ཡོང་དུས་ཙང་ནས་སེམས་ལ་ཁོང་ཁྲོ་དང་གཅིག་ང་རྒྱལ་ཟེར་ཡ་དེ་ཡི་དེ་ཁོ་གཞི་རྩ་མེད་བསྡད་པའི་བཟོ་འདྲ་ཅིག་གི་དེ་ཡི་དེ་རང་བཞིན་གྱིས་འདུག་ཕར་ཅིག་ཞིག་འགྲོ་ཡ་ཅིག་རེད་ཤག་ང་རང་ཚོའི་ཤེས་རབ་སྙིང་པོའི་ནང་ལ་ཡོད་བསྡད་པའི་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སམ་ག་ཏེ་བོ་དྷི་སྭཱ་ཧཱ་ཟེར་བསྡད་ཡ་དེ། ག་ཏེ་ག་ཏེ་ཟེར་ཡ་དེ་ཡི་དེ་ཚོགས་ལམ་སྦྱོར་ལམ། ང་དེ་ནས་ཡ་ཚོགས་ལམ་ཕལ་ཆེར་ཐོབ་ཡོད་རེད། ད་སྦྱོར་ལམ་ག་རོ་ཅིག་ཡོང་གི་ཡོད་པའི་བཟོ་ཞིག་འདུག་ད་དེ་མུ་མཐུད་ནས་སྒོམ་ཡོང་དུས་མཐོང་ལམ་ཐོབ་ཡོང་གི་རེད། ང་རང་ཕལ་ཆེར་དུ་ཚོད་དཔག་རུ་བྱེད་དུས་ཚོགས་ལམ་ཐོབ་ཡོད་རེད། ད་སྦྱོར་ལམ་སྒང་ལ་ཡང་འགྲོ་བསྡད་ཀྱི་ཡོད་རེད། དེ་ནས་ས་དང་པོ་གཉིས་པ་གསུམ་པ་བཞི་པ་འདུག་བྱས་ནས་ཨེ་ནི་ས་བཅུ་ལམ་ལྔ་དེ་བགྲོད་ནས་ཨེ་ནི་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡག་ཅིག་གི་གང་ལྟར་ཕ་གི་བློའི་ནང་ལ་གསལ་པོ་ཞེ་པོ་ཞིག་འདུག་བསམ་བློ་བཏང་གི་ཡོད་ངེས་དེ། 경전에 이러한 과정들이 그리고 그런 단계가 상세히 그 명시되어 있습니다. བྱས་ནས་ད་འོ། ཤེས་རབ་སྙིང་པོའི་ཚིག་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སམ་ག་ཏེ་བོ་དྷི་སྭཱ་ཧཱ་ཟེར་ད་ལྟ་དེ་དོན་དག་ངོ་མ་ཞིག་ཏུ་ཡོང་ཐུབ་ཡག་ཅིག་གི་ངས་རེ་བ་རྒྱག་གི་ཡོད། སངས་རྒྱས་པའི་ཆོས་ཟེར་ཡ་དེ་སྨོན་ལམ་རྒྱབ་བསྡད་ཡ་ཅིག་མིན་པར་སེམས་ལ་ཏུ་བཟོ་བཅོས་རྒྱབ་འགྲོ་ཡ་ཅིག་དེ་ཡག་པོ་ཞེ་པོ་ཅིག་རེད་ཤག་བསམ་བློ་གཏོང་སྟངས་ཀྱི་ཐོག་ནས་སེམས་ཀྱི་ཞི་བདེ་སླེབས་ཡོང་དུས་ཙང་ནས་ཚེ་སྒྲུབ་ཟེར་བྱས་ནས་ཟུར་དུ་ང་དམིགས་བསལ་གྱི་དོ་སྣང་གི་བྱེད་ཀྱི་མེད། ག་ད་སེམས་ཀྱི་ཞི་བདེ་ཅིག་ཡོང་བསྡད་ཡ་ཅིག་ཆགས་ཡོང་དུས་ཨེ་ནི་དེ་ཨེ་ནི་ག་སོགས་རེད་བོད་ཀྱི་ལུས་ཀྱི་འབྱུང་བ་དེ་ཡི་དེ་ཆ་སྙོམས། ཨེ་ནི་གང་ལྟར་ཅིག་ཚེ་སྒྲུབ་ངོ་མ་རེད་ཤག་ད་རེད། ངའི་པར་མཐོང་བསྡད་མཁན་མི་མང་པོ་ཅིག་གིས་ཏཱ་ལའི་བླ་མའི་གདོང་ཟེར་ལབ་དུས་འཛུམ་ཤིག་ཤིག་ཞིག་མ་གཏོགས་རླུང་ལངས་བསྡད་པ་ཅིག་མཐོང་མི་འདུག་ག་ཟེར་ས་ག་ང་ར་ཡི་ད་སེམས་བསྐྱེད་ཀྱི་ཉམས་ལེན་གྱི་ཐོག་ནས་སེམས་ཀྱི་ཞི་བདེ། ལུས་ཀྱི་བདེ་ཐང་། ཨེ་ནི། རང་གཞན་མང་པོ་ལ་དུ་ཕན་ཐོགས་ཡོང་ཐུབ་ཡག་ཅིག་གི་བྱེད་ཀྱི་ཡོད་པ་ཡིན་དུས་ཙང་ནས་ཁྱེད་རང་ཚོ་ཆོས་གྲོགས་ཚོ་ཡི་གང་ལྟར་ཅིག་གི་གཙོ་བོ་སོ་སོ་སེམས་ཀྱི་ཞི་བདེ་དེ་སྒྲུབ། དེའི་ཐོག་ནས་ཨེ་ནི། རང་ཉིད་གང་དུ་ཡོད་པའི་ས་ཕྱོགས་ཀྱི་མི་སྐྱ་སེར་ཕོ་མོ་དབྱེ་བ་མེད་པ་ཆོས་ལུགས་དབྱེ་བ་མེད་པ་ཚང་མ་ལོག་ལ་ཅིག་གི་སེམས་ཀྱི་ཞི་བདེ་ཡོང་ཡག་བྱམས་བརྩེ་ལྡན་པ་བྱུང་ཡག་དེ་ཨེ་ནི་བྱེད་ཡག་དེ་ང་ཚོ་ཚང་མ་ལོག་ལས་འགན་རེད། ཨེ་ནི་སེམས་ཀྱི་ཞི་བདེ་ཅིག་ལྷོད་ཤིག་ཤིག་ཅིག་སྡོད་ཡག་ཅིག་ཡིན་དུས་ཙང་ནས་ཨེ་ནི་ལུས་ཀྱི་ཁོ་འབྱུང་བ་དེ་ཡི་དེ་ཁོ་ཆ་སྙོམས་པོ་ཅིག་བསྡད་ནས་ངས་ཨ་ད་སོ་ཅི་ཡང་བུད་ཡོད་མ་རེད་ད། བྱས་ཙང་ག་ད་སེམས་ཀྱི་ཞི་བདེ་ཟེར་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ཨེ་ནི་ཆོས་ལུགས་འདྲ་མི་འདྲ་དེ་གྱིས་དེ་སེམས་ཀྱི་ཞི་བདེ་ཡོང་ཡག་ལ་ཚུར་བེད་སྤྱོད་བྱེད་ཡག་ཅིག་ཨེ་ནི་ཆོས་ལུགས་འདྲ་མི་འདྲ་ལ་ཡ་ང་ཚོའི་ཆོས་དང་ཁོང་ཚོའི་ཆོས་ཟེར་ཡག་ཨེ་ནི་ཅིག་གི་ལྟ་གྲུབ་འདྲ་མི་འདྲ་ཡོད་རེད་ཟེར་དེ་རིགས་ཀྱི་ཐོག་ནས་ང་ཚོ་དང་ཁྱོད་ཚོ་ཟེར་ན་ནོར་བ་རེད། ང་རང་ནང་པ་རེད། ནང་པའི་དགེ་སློང་ཅིག་ནང་པའི་ལྟ་གྲུབ་དེ་ཡི་དེ་ ཞིབ་ཚགས་པོ་སློབ་སྦྱོང་བྱས་ནས་ངས་ཤེས་ཀྱི་ཡོད་རེད། བསམ་བློ་བཏང་གི་ཡོད་རེད། རེད་དེ་ཡེ་ཤུ་ལྷ་ཁང་ལ་འགྲོ་གི་ཡོད། ཧིན་དུ་ལྷ་ཁང་ལ་འགྲོ་གི་ཡོད། ཁ་ཆེ་ལྷ་ཁང་ལ་འགྲོ་གི་ཡོད། མི་མང་པོས་སོ་སོ་སོའི་ཆོས་དད་བྱེད་ས་དེ་དད་པ་རབ་བྱས་བྱས་དགའ་པོ་བྱེད་ཀྱི་ཡོད་ཡིན་དུས་ཙང་ནས་ངས་ཡི་དེའི་དེ་མཉམ་དུ་ལ་ཡ་ཆོས་ལུགས་འདྲ་མི་འདྲ་ཡིན་ཚང་མ་ལོག་ལ་གུས་ཞབས་བྱེད་བསྡད་ཀྱི་ཡོད། དེ་རིང་ཁ་སང་དུས་ཚོད་ལ་ཡ་ཆོས་ལུགས་མི་འདྲ་བ་རྒྱུ་མཚན་དུ་བྱས་ཏེ་ཡང་ཏོག་ཙམ་ཞིག་གི་ཕ་གི་འཁྲུག་པ་ཞབས་བརྒྱབ་བསྡད་ཡ་བཟོ་འདྲ་བ་ཚོ་དཔེ་ཐབས་སྐྱོ་པོ་རེད་ཤག་ཡ། ད་གཞན་དག་དྲི་བ་ག་དོ། 전도사님 반갑습니다. 한국에서 온 자비온각 홍기찬이라고 합니다. 오래전에 སྔོན་མ་ནས་སྐྱབས་མགོན་རིན་པོ་ཆེ་གསུང་ཆོས་ཉན་བྱས་དེའི་རྗེས་ནས་ཞོགས་ཀས་རྟག་པར་ཁོ་རང་སྟོང་ཉིད་དང་བྱང་ཆུབ་སེམས་འདུག་སྒོམ་གྱི་ཡོད། ཨ་ནི་སྐྱབས་མགོན་རིན་པོ་ཆེས་གསུངས་པ་ནང་བཞིན་དུ་ཇུམ་ཤིག་ཤིག་བྱེད་ཐུབ་ཡས་ཀྱི་ཇུམ་ཤིག་ཤིག་ལྟ་བྱེད་ཐུབ་ཡས་ཀྱི་བེད་སྤྱོད་བྱེད་ཀྱི་ཡོད། ཁོ་རང་ཞོགས་ཀས་རྟག་པར་སྒོམ་རྒྱག་གི་ཡོད། ལོ་10་གོང་ལ་ཁོ་རང་ཨ་མ་ལགས་རིལ་བྱས་ཁོ་རང་ནད་གཡོག་རྒྱུག་ཡིན་ཟེར་གྱི་འདུག་ལོ་10་གོང་ལ་ཨ་མ་ལགས་ཁོ་རང་གི་ཨ་མ་ལགས་སྙུང་བྱས་རིལ་ཡོད་ས་རེད། ཨ་ནི་ཁོ་རང་དེ་ནས་བཟུང་བྱས་ཁོ་རང་ཨ་མ་ལགས་ཀྱི་ནད་གཡོག་རྒྱུག་པ་ཡིན། ལོ་10་རིང་ཞབས་ཕྱི་ཞུས་པ་ཡིན། ལོ་10་རིང་ཁོ་རང་ཨ་མ་ལགས་ནད་པ་ཆགས་ནས་ཞབས་ཕྱི་ཞུ་ཐུབ་ཡས་དེ་སྐྱབས་མགོན་རིན་པོ་ཆེ་གིས་སྔོན་མ་གསུང་ཆོས་ཞུ་བའི་བཀའ་དྲིན་དེ་ཡིན། གཞན་ཁོ་རང་ཨིན་དེ་བྱེད་ཐུབ་ཡས་ཡིན་མ་རེད། ཨ་ནི་ད་ལན་འདུག་སེ་བྱས་ནས་ལོ་10་རིང་ཁོ་རང་ཨ་མ་ལགས་ཞབས་ཕྱི་ཞུ་ཐུབ་ཡས་དེ་གང་ག་སྐྱབས་མགོན་རིན་པོ་ཆེའི་བཀའ་དྲིན་ཡིན། ལོ་10་རིང་ཨ་མ་ལགས་ཞབས་ཕྱི་ཞུ་རྒྱུ་དེ་ཁོ་རང་གིས་པར་དུ་བཟོས་པ་ཡིན། དེ་སྐྱབས་མགོན་རིན་པོ་ཆེ་ཡར་ཕུལ་གྱི་ཡིན་ཟེར་ནས། ཨ་ནི་ད་ལོ་10་རིང་ཁོ་རང་ད་རེ་བ་མ་ཆག་ནས་འདུག་བྱེད་ཐུབ་ཡས་དེ་གང་ག་སྐྱབས་མགོན་རིན་པོ་ཆེའི་བཀའ་དྲིན་ཡིན། ཐུགས་རྗེ་ཆེ་ཞུ་གི་ཡིན། 질문, 다른 질문. ཐུགས་རྗེ་ཆེ། ཐུགས་རྗེ་ཆེ། Thank you. 이 자리에 오기까지 모든 분들의 도움을 정말 감사합니다. 도움을 감사히 생각하고 오늘 전도사님 뵙게 돼서 너무나 영광입니다. སྐྱེ་བ་དེ་ཁོ་རང་དགའ་བོ་བྱུང་། ག་རེ། ཁོ་རང་མཇལ་ཐུབ་ཡས་དེ་དགའ་བོ་བྱུང་། ཐུགས་རྗེ་ཆེ་ཞུ་གི་ཡིན། 네. ཅེས་ཞོགས་ཀས་རྟག་པར་གཞན་སེམས་ད་གཞན་ཕན་གྱི་ཆེད་དུ་འདུག་སྒོམ་ཉམས་ལེན་གནང་གི་ཡོད་ཟེར་ནས་བཀའ་གནང་སོང་། ཨ་ནི་དེ་སྤྱི་བཏང་དཔྱད་སྒོམ་ཆགས་འགྲོ་གི་འདུག་ཨ་ནི་དཔྱད་སྒོམ་འདུག་སྒོམ་ཡ་ལ་སྐྱབས་མགོན་རིན་པོ་ཆེ་སྒེར་གྱི་ད་དེ་ཉམས་མྱོང་གི་ད་ཅིག་དམིགས་བསལ་འདུག་གསུང་ཡ་ཡོད་ན་ཞུ། ཁོ་སེམས་ལ་བཟོ་བཅོས་རྒྱག་ཡ་ལ་ཡ་དཔྱད་པ་བྱེད་ཡ་གལ་ཆེན་པོ་འདུག་ག་དཔྱད་པའི་དཔྱད་མཐའ་ལ་ཨེ་ནི་སེམས་ལྷོད་ཤིག་གི་བསམ་པ་ལ་འཇོག་སྒོམ་བྱེད་ཡ་འདུག་སེ་འགྲོ་གི་ཡོད་རེད། དཔྱད་འཇོག་དཔྱད་སྒོམ་དང་འཇོག་སྒོམ་ཟུང་འབྲེལ་བྱས་ནས་འགྲོ་ཡ་དེ་དཔེ་གལ་ཆེན་པོ་རེད་ད། 분석과 집중은 함께 가야 합니다. སྐུ་ཚེ་བརྟན་པོ་ཞུ་རོགས་གནང་། ག་སྐུ་ཚེ་བརྟན་པོ་ཞུ་རོགས་གནང་། ཁོ་རང་ལོ་ཆུང་དུས་ནས་གྲྭ་པ་བྱས་པ་ཡིན། ཨ་ནི་56་ལོ་ལ་ད་བོད་དོན་སྐོར་ལ་ཁོ་རང་མི་500་མཉམ་དུ་འདུག་ཞི་བའི་གོམ་བགྲོད་རུ་གནང་ཡིན། བོད་ལ་ཐེངས་མ་གསུམ་ཕྱིན་པ་ཡིན། ཨོ། ལོ་30་གོང་ལ་ཐེངས་མ་གཅིག་ཕྱིན་པ་ཡིན། ལོ་10་གོང་ལ་གཅིག་ཕྱིན་ཡིན། ཉེ་ཆར་གཅིག་ཕྱིན་པ་ཡིན། འགྱུར་བ་མང་པོ་ཕྱིན། སྨན་ཁང་ཕྱིན་པ་ཡིན། ཡང་གསུངས་སོང་། སྨན་ཁང་ཕྱིན་པ་ཡིན། སྐྱབས་མགོན་རིན་པོ་ཆེ་བོད་པའི་མི་མང་གི་ཆེད་དུ་སྐུ་ཕྱྭ་བརྟན་དུ་བཞུགས་དགོས་ཀྱི་མ་ཟད། འཛམ་གླིང་གི་མི་ཐམས་ཅད་ཀྱི་ཆེད་དུ་ད་ཡུན་རིང་པོ་བཞུགས་རོགས་གནང་། ང་ཚོ་སྨོན་ལམ་ག་དུས་བརྒྱབ་ནས་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་རྒྱུ་དང་བྲལ་བར་གྱུར། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག་སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག་ཟེར་ང་ཚོ་རྟག་པར་སྨོན་ལམ་རྒྱག་གི་ཡོད་རེད། སྔོན་མ་ང་མའོ་ཙེ་ཏུང་ཚར་མང་པོ་ཐུག་པ་རེད། མའོ་ཙེ་ཏུང་གིས་ཨ་ནི་ཚར་གཅིག་མའོ་ཙེ་ཏུང་གིས་ང་ཡ་ཨ་ནི་ཁྱོད་རའི་བསམ་བློ་དེ་ཚན་རིག་གི་བསམ་བློ་འདུག་ཡག་པོ་ཞེ་དྲག་རེད། ཆོས་ཟེར་མཁན་དེ་དུག་རེད་ད་ཟེར། ང་དྲན་ཡོང་གི། མའོ་ཙེ་ཏུང་དེ་རིང་ཁ་སང་ཡོད་པ་ཡིན་ན་ཕལ་ཆེར་བསམ་བློ་དེ་འགྱུར་བ་ཕྱིན་ཡོད་རེད། གང་ལྟར་དངོས་གཙོ་སྨྲ་བ་རྐྱང་རྐྱང་དེ་དག་ང་ཚོ་དེ་ དངོས་པོ་གལ་ཆེན་པོ་རེད་དེ། ཡིན་ནའི་སེམས་ཁམས་རིག་པ་གལ་ཆེན་པོ་ཡིན་པ་དེ་འདུག་སེ་འགྲོ་བསྡད་ཀྱི་ཡོད་རེད་བ། ད་གིན་ཞུ་ཡ་དེ་རེད། དེ་རིང་ཁ་སང་ཚན་རིག་པ་ཆོས་མེད་མཁན་དེ་འདྲས་ཀྱིས་སེམས་ཁམས་རིག་པའི་སྐོར་ལ་ནང་པའི་ལྟ་གྲུབ་ལ་ཡ་དགའ་པོ་ཞེ་དྲག་བྱེད་འདུག་ག། དམིགས་བསལ་ང་ཐུག་བྱས་དྲི་བ་དྲིས་ནས་མང་པོ་ཡོང་གི། ངས་ཚོད་དཔག་རུ་བྱེད་ཚུལ་དེ་འདྲ་དྲན་ཡོང་གི། ངའི་བསམ་བློ་ཕྱེད་ཀ་དེ་ཚན་རིག་པ་རེད། བསམ་བློ་ཕྱེད་ཀ་དེ་ནང་པའི་ཆོས་པ་རེད།